ཨོ་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་ངེད་ཀྱི་གནས་ཚུལ་ཚོགས་ཚོགས་ཅིག་ཁྱེར་ཡོད་ར། གནས་ཚུལ་ཚོགས་འདི་ག་རེ་ལབ་ན། ད་ལྟ་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་ར་པོ་རོ་ཌག་ཤན་གསར་པ་གསར་རྐྱང་ཅིག་སླེབས་ཤག་གསར་པ་འདི་ག་རེ་རེད་ལབ་ན། ཆུ་གི་ཀམ་པ་ནི་ཨེ་ཀྭ་ཊི་བེཊ་ལབ་ཅིག་ར། ཨ་ནི་ཁོ་རང་གི་དེ་ཀམ་པ་ནི་དེ་ག་པར་འདུག་ལབ་ན། ད་ལྟ་ཧུན་སུར་རང་ནས་རེད་ཤག་ར། ཧུན་སུར་ནས་ཁོ་རང་གི་ཆུ་དེ་པོ་རོ་ཌིའུ་སི་བྱེད་ཀྱི་འདུག་ཨ་ནི་ཆུ་བཟོ་ས་དང་དེ་ཚོ་ཅིག་ཡོད་ར། ཕེག་ཊི་རི་དེ་ཚོ་ཊོབ་ནོཆ་རེད་ཤག་ཨ་ནི་ད་ག་ནང་བཞིན་དེ་ད་ལྟ་བིས་ལེ་རི་དང་ཀིན་ལེ་དང་ར། ཨེ་ཀྭ་ཕི་ན་ཚང་མ་ཁོ་རང་གི་འདུག་ཅིག་ཕ་ལོབ་བཏང་ཚར་ཤག་ལབ་ན་འགྲིག་ཤག་ར། ཨ་ནི་ཁོ་རང་ད་ལྟ་ཀམ་པ་ནི་འདི་གསར་པ་རེད་ཤག་ཨ་ནི་ཆུ་གི་བྲོ་བ་དེ་ཚོ་དངོས་གནས་ཧ་ལས་པ་དཔེ་གཙང་མ། ཨ་ནི་བྲོ་བ་ཆེན་པོ་མངར་མོ་ལེ་ར་འདུག་ར། ཨ་ནི་གཙོ་བོ་དེ་ད་ངེད་ཀྱི་བརྙན་ཐུང་བརྒྱུད་ནས་ག་རེ་ཞུ་འདོད་བྱུང་ཟེར་ན། ང་རང་ཚོ་སྦེ་ལ་ཀུ་པེ་གཞིས་ཆགས་བྱས། ཨ་ནི་ཀོ་ལི་གལ་ཧུན་སུར་ཡོད་ར། ལྷོ་ཕྱོགས་ཀྱི་ངོས་ཕྱོགས་ལ་ར། སྐུ་མཁྱེན་ར། ཆང་ས་རྒྱབ་པའི་སྐབས་སུ་ཡང་མིན་ན་ད་ཚོགས་འདུ་ཚོགས་པའི་སྐབས་སུ་ད་ཆུ་དགོས་ཀྱི་ར། ག་དུས་ཆུ་དགོས་ན་སྐུ་མཁྱེན་ར། ཨེ་ཀྭ་ཊི་བེཊ་ལ་འབྲེལ་བ་གནང་རོགས་བྱེད། ཨ་ནི་ཁོ་རང་ལ་རྒྱབ་སྐྱོར་མང་ཙམ་བྱེད། ཁོ་རང་གི་ད་ལྟ་ཚོང་ལས་དེ་གསར་པ་གསར་རྐྱང་སྒོ་ཕྱེ་ཤག་ར། ཨ་ནི་དམིགས་ཡུལ་དཔེ་ཆེན་པོ་བཟུང་ཤག་ཨ་ནི་ཁོ་རང་གི་དམིགས་ཡུལ་ག་འདྲ་འགྲོ་རེད་ཟེར་ན། རྗེས་མ་ཁོ་རང་ཏོག་ཙམ་ཨོ་ཆ་ག་ཕྱིན་ན་ར། ཨ་ནི་ང་རང་ཚོ་བོད་པའི་ཀོ་མུ་ནི་ཊི་ལ་རང་པེ་བེག་བྱེད་བྱེད་ར། ཨ་ནི་ཨེ་འདྲ་རེད་ཤག་ར། ཨ་ནི་གོང་དེ་སྐད་ཆ་བཤད་ན་ར། གོང་དེ་དཔེ་ཁ་ལོར་ད་གོང་ད་ཁྱོད་རང་ཚོ་འདི་ཨེ་ཀྭ་ཕི་ན་དང་འདི་ཚོ་ང་ཚོ་ཧོལ་སེལ་ཉོ་གི་ཡོད། འདི་ལས་གོང་ཁེ་རེད་ཤག་ལབ་ཞོ། ཨ་ནི་ཁོ་རང་གི་འབྲེལ་བ་བྱེད་ས་ས་ཆ་དེ་ག་པར་རེད་ཤག་ལབ་ན། འདི་ཨིན་སི་ཊ་གྷ་རམ་ནས་འདུག་ཤག་ར། པ་སངས་ཀེ་ཧྥེ་བྱེད་བྱེད་ར། ཁྱོད་རང་ཚོ་འབྲེལ་བ་ངེས་པར་གནང་རོགས་བྱེད། ཨ་ནི་ད་ག་ནང་བཞིན་ཨིན་སི་ཊ་གྷ་རམ་བར་ལ་ཁོ་རང་གི་ནམ་བར་འདི་བཞག་ར། ནམ་བར་འདི་ལ་འབྲེལ་བ་ངེས་པར་དུ་གནང་རོགས་བྱེད། ཨ་ནི་སྐུ་མཁྱེན། ད་ངེད་ཀྱི་ཁ་ལོར་ད་རེ་བ་རྒྱལ་ལ་རོགས། ང་རང་ཚོ་བོད་མི་རྣམས་ཚང་མས་ནས་རྒྱབ་སྐྱོར་མང་ཙམ་གནང་རོགས་བྱེད། ཨ་ནི་ང་རང་འགྲོ་ཡིན་ན་ཁོ་རང་གི་ཀམ་པ་ནི་འདི་ཡ་ཆེ་དུ་ཆེ་དུ་བྱེད་ར། ཡར་རྒྱས་ཆེ་དུ་ཆེ་དུ། ཨ་ནི་ཉིན་གཅིག་ཡ་རྒྱ་གར་ཡོངས་ལ་ཁྱབ་སྤེལ་གྱི་ང་རང་གི་སྨོན་ལམ་དང་རེ་བ་ཞུ་རོགས། ར་དང་ར་ར་ནས་རབ་རྒྱས་གླིང་། ང་ཡི་སྐྱེས་ས་གླིང་། ཤི་དུས་ཤི་ས་གླིང་། ཧུན་སུར་རབ་རྒྱས་གླིང་། ལས་མེད་ན་ཤོག་བྱས་ན། ཐོག་མེད་ན་ལྟ་ས་བྱས་ན། རྒྱུ་མེད་ན་བྲིས་བྱས་ན། སླེབས་ཡོད་ན་ཐུག་བྱས་ད། མདུན་དང་རྒྱབ་ཕ་ནས་ཚུར་ལ། South side, south side བོད་པའི་གཞིས་ཆགས། ཨིད་ལི་བོན་ཌ་ཟ་དུས་སམ་བར་ཅཊ་ནི་བླུགས་ལ། མི་དང་མཐུན་པོ་ང་ཚོ་བོད་མི་དེ་ལ་ཡོད་ད། ཡོད་ད། ལུང་གི་ཁྱོན་ནས་ཨ་ན་ཨ་ན་ལབ་ན་ south side། ཨ་ནི་བརྙན་ཐུང་དག་ཟིན་ཨ་ནི་སྐུ་མཁྱེན་རོགས། ཚང་མ་ལོ་ག་དུས་ནས་ཆང་ས་རྒྱག་དུས་བར་ཐ་ཌེ་པར་ཊི་ཆུ་དགོས་ཡོད་རོགས། ཆུ་དགོས་ཡོད་དུས་སྐུ་མཁྱེན། ཨེ་ཀྭ་ཊི་བེཊ་འདི་སེམས་ལ་ངེས་པར་དུ་བཞག་རོགས་བྱེད་རོགས། བརྙན་ཐུང་དག་ཟིན་ཚང་མ་ལོ་ག་དུས་ནས་སེམས་པ་བཟང་པོ་བྱེད། ཕལ་ཆེར་ལ།